ད་དྲ་གྲོགས་རྣམ་པ་ཚང་མ་སྐུ་ཁམས་གསལ་ཤོག་ཡིན་ཤག་ད་དེ་རིང་གི་རྣམ་པ་ཚོ་ལ་ག་རེ་སྙན་སེང་ཞུས་ཡོད་ཟེར་ན། དེང་སང་ང་ཚོ་ད་བཙན་བྱོལ་ནང་གི་ལ་དྭགས་ཁུལ་འབྲོག་པ་སོགས་ལ་གངས་བརྒྱབ་ནས་དུད་འགྲོ་མང་པོ་སྐྱོན་བྱས་བཞག་ཟེར་དེ་བྱུང་འདུག་ཨ། ད་འབྲོག་པའི་ཁུལ་ལ་ཡིན་ན་གངས་བརྒྱབ་དང་ད་ཅིག་དུད་འགྲོ་ལ་གོད་ཆག་ནད་དེ་འདྲ་མང་པོ་ཤོར་བ་ད་འདྲ་མ་འདྲ་བྱུང་ན་འབྲོག་པ་ལ་སྐྱོན་མང་པོ་བྱས་ཡིན་ན་དེ་ལམ་སང་ལངས་ཡས་དེ་ཁག་པོ་ཡོད་རེད། ཞིང་པ་ཡིན་ན་ལོ་གཅིག་ག་ཚོད་སྟོན་ཐོག་དུས་གཅིག་ཨ་ནི་ཡག་པོ་མ་བྱུང་ད་ཡིན་ན་ཡང་རྗེས་མ་དེ་ཏག་ཏག་ཞིང་ཁ་ཡག་པོ་བྱུང་བྱས་ནས་ཀྱི་ཏག་ཏག་ཡར་ལངས་ཐུབ་ཀྱི་ཡོད་རེད། དཔེར་ན་ང་སྔོན་མ་ཧ་པ་པུར་ལས་ཀ་བྱས་བསྡད་བཞག་དུས་ཨ་ནི་ཕྲེང་རིང་པཱ་ལགས་ཨམ་ལགས་ཨ་ཕ་མང་པོ་བོད་ལྷག་བསྡད་ས་དེ་འདྲ་མང་པོ་རཱཇ་པུར་ལ་ཕེབས་བྱས། ཨ་དེ་དུས་ང་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དེ་འདྲ་ཡང་སེ་བཅར་གྱི་ཡོད། བྱས་ཙང་ང་ཐེངས་གཅིག་བཅར་བའི་སྐབས་ལ། ཨ་ནི་པཱ་ལགས་ཨམ་ལགས་ཁོ་རང་ཚོ་ད་དེ་འདྲ་ཨ་བ་དེ་འདྲ་ད་ཨ་བའི་ཨ་བ་དེ་འདྲ་རེད་དེ་འདྲ་བྱས། ཕལ་ཆེར་ད་འཇིགས་མེད་ལགས་ཞུ་མཁན་ཡིན་པ་ཡོད་ཅེས་ཁོ་རང་ཨ་ནི་འབྲོག་པའི་ཁུལ་གྱི་ཞིང་འབྲོག་ཡར་རྒྱས་ལས་ཁུངས་ནང་ཕྱག་ལས་གནང་གི་ཡོད་གསུངས་འདུག་བྱས་ཙང་ཁོ་རང་གསུང་ཡས་བྱས་ན། འབྲོག་པ་དང་ཞིང་པ་གཉིས་གོད་ཆག་དེ་འདྲ་ཆེན་པོ་དེ་འདྲ་བྱུང་ཡིན་ན། ཞིང་པ་ལོ་གཅིག་ལ་རོགས་པ་བྱས་ཡིན་ན་ལོ་རྗེས་མ་བྱས་ནས་ཏག་ཏག་འགྲིག་འགྲོ་གི་རེད། འགྲིག་འགྲོ་གི་འདུག་གསུངས། ད་ཇོ་ལགས་རང་གསུངས་འདུག་ང་ལ། ཁྱེད་རང་ཕ་ཡུལ་དེ་བས་ཡིན་ན་ད་འབྲོག་པའི་ལུང་པ་དེ་ཟེར་ན། དུད་འགྲོ་ལ་གོད་ཆག་བྱུང་ན་ལོ་ལྔ་ཨ་ནི་གཞུང་གི་རོགས་རམ་མ་བྱས་ཡིན་ན་འབྲོག་པ་དཀའ་ངལ་དཔེ་ཆགས་རེད། བྱས་ཙང་དེ་འདྲ་གསུངས་འདུག་བྱས་ཙང་ད་དེ་བྱས་ཙང་དེ་ནི་ལ་དྭགས་ལ་དེ་འདྲ་དུད་འགྲོ་མང་པོ་སྐྱོན་བྱུང་གོད་ཆག་བྱུང་ན་ལོ་ལྔ་ཙམ་ཅིག་རོགས་རམ་ལྷག་ཐང་ཐང་ཅིག་མ་བྱུང་ན་འབྲོག་པའི་སྔོན་མའི་གི་འབྲོག་པའི་གནས་སྟངས་དེ་ཕལ་ཆེར་བསྡད་དགོས་མེད་ཡིན་པ་འདྲ། ག་རེ་ཟེར་ང་ལ་ད་ཅིག་ད་ང་བོད་ཡོང་དུས་ཆུང་ཆུང་རེད་དེ། ངས་ལོ་རྒྱུས་ག་ལ་གང་འཚམ་ཤེས་ཡོད་རེད། ཨ་ནི་དུད་འགྲོ་དེ་གོད་ཆག་མང་པོ་བྱུང་དུས་ཨ་ནི་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། ད་སྔར་བོད་ལ་ཡིན་ན་ཁ་བ་མང་པོ་སྐྱོན་ཤོར་ཡིན་ན། ལུག་ཕོ་ཁ་བ་ཟེར་ན་ཕོ་ཟེར་གི་རེད། མང་པོ་སྐྱོན་ཤོར་ན་བྱང་ས་ནས་ས་ལེན་བྱས་རོང་ཟམ་ཁུལ་ལ་ཚོང་རྒྱག་ག་འགྲོ་དུས་ཀྱི་ཨ་ནི་དེ་མེད་དུས་ཀྱི་ཟ་རྒྱུ་བཏུང་རྒྱུ་དེ་འགྲུབ་ལས་དེ་དཀོན་པོ་ཆགས་འགྲོ་ཡོད་རེད། ད་ལུག་མ་མོ་མོ་རིགས་ད་ར་མོ་དང་དེ་ཚོ་མང་པོ་སྐྱོན་སྐྱོན་ན་བུ་རོགས་འཕེལ་རྒྱས་མེད་ཙང་དུད་འགྲོ་འཕེལ་ཡས་མེད་དུས་ཀྱི་ཨ་ནི་དཀའ་ངལ་ཞེ་པོ་ཞིག་འཕྲད་བསྡད་ཡོད་རེད། ད་དེང་སང་ལ་དྭགས་བྱང་ཐང་ལ་ད་ལྟ་སྤྱི་བཏང་དང་ལུག་ད་ཁ་བ་དང་མ་མོ་དང་གཉིས་ཆ་ར་བོ་དང་ར་མོ་ཚང་མ་ཡོད་རེད། ད་ཡིན་ན་ཏང་གི་བྱང་ས་ནས་ས་ལེན་མི་དགོས་ས་ཕོ་དེ་ད་ཤི་བ་དེ་ཤི་བར་དེ་ད་ཅན་མ་ཉོ་དགོས་ཀྱི་ཡོད་མ་རེད་བསམ་གི་རེད་གི། ད་ཕོ་ཉོ་མང་པོ་ཉོ་དགོས་ཀྱི་རེད། བྱས་ཙང་ད་དེ་དུས་ཀྱི་ཁ་སང་སྤྱི་འཐུས་གྲོས་ཚོགས་ཚོགས་དུས་སྐབས་ལ་དཔལ་ལྡན་སྲིད་སྐྱོང་གིས་ཁྱུག་ཙམ་གསུངས་སོང་བ། ད་ལ་དྭགས་ལ་དཀའ་ངལ་མང་པོ་འཕྲད་དེ་ཡོད། ད་དེ་ང་ཚོ་ཚང་མས་དང་པོ་ཛ་དྲག་གི་དེ་རོགས་པ་བྱེད་དགོས་འདུག་ཟེར་བྱས་དེ་ལ་བཀའ་མོལ་ཅིག་གནང་ཅིག་སྙན་སེང་ཅིག་ཞུས་པ་ཅིག་ངས་གོ་བདེ་བའི་ཚོར་ཞིག་འདུག་ད་དེ་ཨམ་ཅོག་གོ་ལོག་ཐེབས་པས་ན་ནི་ཅི་ཡང་སྐྱོན་དེ་མེད། ད་ཡིན་ན་དེ་གྲོས་ཚོགས་ནང་ནས་སྤྱི་འཐུས་རྣམ་པས་ཀྱིས་འོ་ད་དེ་དཔེ་མི་སྲིད་རེད་ཟེར་བྱས་བྱས་རོགས་པ་བྱེད་དགོས་བྱས་དེ་གསུང་བ་དེ་ངའི་ཨམ་ཅོག་ལ་སྐྱོན་གོ་མ་སོང་མཐོང་མ་སོང་། ད་དེ་མ་འོ་མ་མཐོང་ཡིན་ན་དགོངས་དག་ཞུ་ཡས་ཡིན། ད་ཁ་སང་མདང་དགོང་ཉི་མ་བདུན་ཕྲག་གཅིག་གོང་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་ཕྱག་གཉིས་སྦྱར་བྱས་བྱས་ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་ཨ་རིའི་རོགས་རམ་སྒང་གི་གཞུང་ལ་དཀའ་ངལ་ཡོད་དེ། ཡིན་ན་ད་གཞུང་ག་ལེ་ག་ལེ་འགྲིག་མདོག་མདོག་ཁ་པོ་རེད་ཟེར་ཆོག་ལ་དྭགས་ལ་ཛ་དྲག་གི་ཞལ་འདེབས་དགོས་ཀྱི་ཡོད། ད་དེ་མི་མང་ཚོ་གིས་ཨ་ནི་ཅིག་ད་རོགས་རམ་གང་དྲག་དྲག་ཞིག་བསྡུ་རོགས་ཞེས་ཟེར་བྱས་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་བཀའ་ནན་པོ་ཞིག་གནང་གི་འདུག་ཨ། ད་དེ་བདུན་ཕྲག་གཅིག་ཕྱིན་སོང་། ད་ངས་དེ་ང་ཚོ་ཀན་ཏྲ་གི་བོད་རིགས་སྤྱི་མཐུན་ཚོགས་པས་ད་ཅིག་གསལ་བསྒྲགས་རུ་བཏང་བྱས་ ཛ་དྲག་ང་རང་འབྲོག་པའི་ཁ་དཔེ་ཡོད་རེད་བ། འཇག་ས་ཐོག་ལ་རྡུང་བྱས་བྱས། ད་ལྟ་མི་མང་ཚོ་གི་སེམས་ཚོར་ཤུགས་ཆེན་པོ་ཡོད་པའི་སྐབས་ལ་ཞལ་འདེབས་ཅིག་འབོད་སྐུལ་ཞུས་བྱས་ན་གལ་གང་འཚམ་ཅིག་གནང་མཁན་མང་ང་ཡོང་གི་རེད། དེ་ངས་སྒུག་དེ་ག་པར་དུ་སྐྱེལ་ག་འགྲོ་གི་ཡོད་ན་བསམ་བྱས་སྒུག་དེ་ཡིན་དུས་ཀྱི་ཀྱང་ང་ཚོ་ཆེན་པོ་ལྟ་ཡོད་མ་རེད། དེ་ཡིན་ན་སེམས་པའི་སོན་ཆས་ཨ་ནི་ཅིག་འབྲེལ་བའི་རྩ་བ་ཞལ་འདེབས་མ་ཅིག་ད་ལུག་མ་མོ་སེར་མོ་ཟེར་ར་ད་མོ་ཡོང་གི་རེད། སེར་མོ་གཅིག་སོ་ཉོ་ཡས་ཀྱི་དཔེ་རྒྱག་ཅིག་ཞལ་འདེབས་ཕུལ་དགོས་བསམ་བྱས་དེ་སྒུག་སྒུག་ད་ལྟ་གང་བྱུང་མ་སོང་། ད་སང་ཉིན་འདི་རིང་ཕར་རྩད་གཅོད་བྱས་ཞལ་འདེབས་ཕྲན་བུ་ཞིག་ཕར་སྐྱེལ་ག་བཏང་ཡས་བྱེད་ཀྱི་ཡིན། བྱས་ཙང་ད་བསྟན་དུས་ཀྱི་སྤྱིར་བཏང་ད་ང་ཚོ་དེ་ནས་ལ་དྭགས་ལ་ལུག་ད་ཕལ་ཆེར་སྟོང་ཕྲག་གཅིག་གཉིས་ཙམ་ཤི་ཡོད་ན་ཌོ་ལར་མི་ལི་ཡོན་1་ཙམ་ཞིག་གིས་ཏན་ཏན་ཨབ་ཏུ་མི་རྒྱག་ཡོད་གི་མ་རེད་བསམ་འདུག་ངས། བྱས་ཙང་དེ་དུས་ཀྱི་ད་ཚང་མས་ཀྱི་རོགས་པ་བྱས་ནས་ཞལ་འདེབས་བསྡུ་དགོས་ཀྱི་ཡོད་ཀྱི་རེད། བསྡུ་ཡས་བསྡུ་གི་ཡོད། ད་ལྟ་ནོར་ཀ་ལི་ཧྥོར་ནི་ཡ་གི་ཁ་སང་ད་གི་ཉི་མ་གསུམ་གོང་དེ་བཞིན་ཡོད། ང་ཚོ་གི་ཞལ་འདེབས་བསྡུས་ཚར་ཡིན། ད་ལྟ་བར་གྱི་སྒོར་མོ་ཌོ་ལར་10575་རེ་གཅིག་བྱུང་སོང་། ད་དེ་དུང་དེ་འབྱོར་དགོས་ཡོད་ཟེར་འདུག་དེ་ཐུགས་ཆེ་གནང་ཞུས་ཏེ། དེ་མདང་དགོང་དེ་གཅིག་བལྟས་དུས་ཀྱི་ད་ལྟ་མ་ནི་སུ་ཊ་གི་ཞལ་འདེབས་ཅིག་ཕལ་ཆེར་བསྡུས་བསྡད་ཡོད་འདྲ། གཞན་དག་ཕྱི་རྒྱལ་ག་བ་ཡིན་ན་ཁ་རྒྱུ་བོ་རྒྱུ་གང་སོང་མ་སོང་། ད་ག་ཅེ་ག་རེ་ཡིན་ཀྱང་རུང་མེད་ཀྱང་རུང་། བོད་རིགས་སྤྱི་མཐུན་ཚོགས་པའི་གི་ས་གནས་འདིའི་ནང་གི་གནས་ཡུལ་གྱི་ཕྱི་རྒྱལ་ལ་འགན་དེ་བོད་རིགས་སྤྱི་མཐུན་ཚོགས་པའི་གི་འཁུར་དགོས་ཀྱི་ཡོད་རེད། ག་ཟེར་ན་དེ་བོད་གཞུང་གི་ཞི་རྒོལ་གྱི་ཚབ་དེ་མཚོན་གྱི་ཡོད་རེད་བ། བྱས་ཙང་མི་མང་བདམས་བཞག་དུས་བོད་རིགས་སྤྱི་མཐུན་ཚོགས་པ་ད་ཕྱི་རྒྱལ་ཡོད་པ་ཚང་མའི་གི་ཨ་ནི་དེ་ཡང་དེ་ལ་དྭགས་ནང་གཅིག་པོ་བྱུང་ཀྱང་ཡང་ང་ཚོར་འབྲེལ་བ་མི་འདུག་མ་བྱུང་ཅེས་ཞལ་འདེབས་ཧ་རུ་བོ་རུ་དོ་རོགས་ཞིག་འཇག་ས་ཐོག་ལ་རྡུང་ན་ཨ་ནི་དོན་དག་འགྲུབ་པ་ཡོད་རེད། དེ་ཞལ་འདེབས་གང་མང་མང་ཞིག་བསྡུས་བྱས་ཕུལ་ན་བོད་གཞུང་དང་ལ་དྭགས་བྱང་ཐང་གི་མི་མང་དཀའ་ངལ་དེ་སེལ་འགྲོ་གི་རེད་ཅེས་ཞུ་ཡས་དེ་ཡིན། ལ་དྭགས་མི་མང་ཚོ་ཡིན་ན་ད་མ་འོངས་པ་གི་ཨ་ནི་ད་དུས་ཚོད་འགྱུར་བ་འགྲོ་གི་ཡོད་རེད། གཟིགས་ཀྱིན་གཟིགས་ཀྱིན་གནང་དགོས་རེད། དེ་རྒྱ་གར་གྱི་ས་མཚམས་སྲུང་དེ་ག་སོར་ཅིག་དཀའ་ངལ་སྟོབས་ནག་དེ་འཁུར་བྱས་ནས་ཨ་ནི་ལོ་ལྟར་རེ་བཞིན་དུད་འགྲོ་ངན་རིགས་ཤོར་འགྲོ་གི་ཡོད་སོ། གངས་བརྒྱབ་ནི་གི་གངས་ཤི་འགྲོ་གི་ཡོད་སོ། སེམས་ཅན་ཟད་འགྲོ་གི་ཡོད། དཀའ་ངལ་དེ་འདྲ་ཡོད་རེད། གཟིགས་ཀྱིན་གཟིགས་ཀྱིན་གནང་བྱས་བྱས་ད་འགྲོ་སོང་དོ་གས་གནང་དགོས་རེད་ཅེས་ཞུ་ཡས་དེ་ཡིན། ང་ཚོ་ད་ཅིག་ཁྱེད་ཚོ་བྱ་བ་ལམ་འགྲོ་ཡོང་བ་གི་ཨ་ནི་དཀོན་མཆོག་ལ་སྨོན་ལམ་རྒྱག་ཆོག་པ་ཞེས་ཞུ་ཡས་དེ་ཡིན། ད་ཞུ་སྟངས་ནོར་ཡོད་ན་དགོངས་དག་ཡིན་ན་ང་ནི་བསམ་པ་དང་ལས་ཀ་མ་བྱས་ཡིན་ན་ཨ་ནི་དེ་ང་རང་ཚོ་རྒྱ་གར་ནང་གི་གཏམ་དཔེ་ཞིག་ཡོད་པ། आज का काम अभी, कल का काम आज। བྱས་ཙང་དེ་རིང་གི་ལས་ཀ་དེ་ད་ལྟ་རང་བྱེད་དགོས་རེད། སང་ཉིན་གྱི་ལས་ཀ་དེ་དེ་རིང་བྱེད་དགོས་རེད་ཟེར། བྱས་ཙང་ད་ལ་དྭགས་ཀྱི་ཞལ་འདེབས་དེ་ད་ལྟ་མགྱོགས་པོ་མགྱོགས་པོ་བསྡུས་ན་ཡག་ཡོད་རེད་ཅེས་ཞུ་ཡས་དེ་ཡིན། ད་ཐུགས་ཆེ་གནང་། ཞུ་སྟངས་མ་འགྲིག་ན།